སྔ་འགྱུར་རྙིང་མའི་ཕྱོགས་ནས་ཀློང་ཆེན་རབ་འབྱམས་ཟེར་མཁན་དེ་མི་ཁ་ཤས་བཟོ་ཚར་རེད། ད་ལྟ་བར་དུ་མ་ཐོན་རེད་མ་གཏོགས་ཅིག་ཨེ་ཐོན་ལྟ་མཁན་མང་པོ་རེད་ཚར་རེད། ད་རུང་ཟེར་གི་ཟེར། ཁོ་རེ་ཀློང་ཆེན་རབ་འབྱམས་ཀློང་ཆེན་རབ་འབྱམས་ཕ་རོ་ཟ་རྒྱུ་ཕྱི་རོ་ཟ་རྒྱུ་ཁོ་རེ་ཁྱེད་རང་སྡོད་མ་གཏོགས་ཅིག་ཨ་མའི་གདོང་ཡིན་ད་ཁོ་རེ་ཀློང་ཆེན་རབ་འབྱམས་ཟེར་གི་འདུག་ཟེར། ད་དེ་འདྲའི་ས་མཚམས་སླེབས་ཡོད་རེད། དེ་ནས་དངོས་གནས་བསྟན་པ་འཕྲོག་ལ་བབས་མཁན་གྱི་བླ་མ་ཐམས་ཅད་ནས་སྐྱབས་སུ་མཆི། ད་ཅིག་གཞན་སེམས་དཀྲུག་དོན་མི་འདུག་རང་ཚུགས་ཤོར་དོན་མི་འདུག་བསམ་ནས་ད་བསྟན་པ་ག་ནས་བཤད་ན་ཅིག་ཁྱི་ཧྲོག་གི་བསྟན་པ་ཁྱི་ཧྲོག་གི་ལིང་ག་བྲིས་བསྡད་ན་ཡང་འཛོམས་མི་ལེ་ཅེས་བཞུགས་འདུག་དུས། ད་ཅིག་མི་གི་སེམས་དཀྲུག་འགྲོ་གི་རེད། ཁོང་ཁྲོ་ལངས་འགྲོ་གི་རེད། རྣ་བ་འགྲོ་གི་མ་རེད་བསམ་ནས་དེ་ནས་ཅིག་བཞུགས་བཞག་དུས་གོང་ནས་བླ་དཔོན་དེ་ཚོ་ཐམས་ཅད་རྒན་དཔོན་དེ་ཚོ་ཐམས་ཅད་ཤཱཀྱ་རྣམ་པ་ཚོ་ཁ་བཙུམ། དེ་ནས་ཅི་ཡི་སེམས་འདི་དུ་རེག་བསྡད་ན་ཡང་ལོང་བ་ཡིན་མདོག་ཞིག་གོ་བསྡད་ན་ཡང་འོན་པ་ཡིན་མདོག་ཞིག་དེ་བསྟན་པ་ཤེས་མཁན་གྱི་རེད་དེ་ད་ཅིག་རྒྱ་གར་ཁ་ལ་མ་ལང་ཁུ་ཤི་ཁུ་ཤི་རེད། ག་རེ་ཞིག་དྲན་ན་ཡང་དེ་ནས་སྤོབས་པ་ཆེ་རུ་དྲན་རྒྱུ་མང་རུ། ད་ད་ལྟ་དེ་ན་སླེབས་རེད། ཁོ་ར་ཀློང་ཆེན་རབ་འབྱམས་ཀློང་ཆེན་རབ་འབྱམས་ཕྱི་རོ་ཟ་རྒྱུ་ཅུ་རི་སྡོད་མ་གཏོགས་ཨ་མའི་གདོང་ཡིན་ཟེར་ས་ད་དེ་ན་སླེབས་ཡོད་རེད། ད་ད་རུང་ལ་ཡང་མཐོང་ཅུང་མི་རིགས་མདོག་མདོག་གོ་ཅུང་འོན་པ་ཡིན་མདོག་ཞིག་འཛོམས་མི་ལེ། ཅིག་བསྡད་བསྡད་ན་འགི་སེ་ཐོང་ཅིག་ཁ་དེ་བཙུམ། གར་ཟེར་གི་རེད། ཇོ་བོ་གར་ཟེར་སྐུ་མདུན་ནས་ཀོང་པོ་བྱམས་པའི་གི་གསུངས་པ་ནང་གི་ཕྱིན་གྱི་མ་མེད་གླང་གི་སྤྱོད་ན་འཛོམས་མི་མུར། ཞྭ་ཟས་ཁྱི་གི་ཁུ་སོང་ན་ཡང་འཛོམས་མི་མུར་ཅིག་བསྡད་བསྡད་ན་ད་ཉི་མ་གཅིག་ཟེར་གི་རེད། ཁོར་ཤཱཀྱ་ཐུབ་པ་ཕ་རོ་ཟ་རྒྱུ་ཕ་རོ་ཟ་རྒྱུ་ཁྱོད་སྡོད་མ་གཏོགས་ཨ་མའི་གདོང་གི་ཡིན་ད་ཟེར་གི་རེད་ཉི་མ་གཅིག་ལ། པདྨ་འབྱུང་གནས་པདྨ་འབྱུང་གནས་ཕྱི་རོ་ཟ་རྒྱུ་ཁྱོད་སྡོད་མ་གཏོགས་ཨ་མའི་གདོང་ཡིན་ཟེར་གི་རེད་ཉི་མ་གཅིག་ལ། ཟེར་བ་100%་རེད། ཨོ་དེ་འདྲ་བོ་ཞིག་ནི་བསྟན་པ་ཁྱི་གྲོགས་ལ་འགའ་དེ་འདྲའི་བྲི་དགོས་རེད། དེ་སོགས་དང་བཅས་ཀྱི་གནས་སྟངས་ཧ་ཆེ་པོ་ཧུ་ཐུབ་པོ་འདི་ཚོ་མཐོང་ཡོང་དུས་ཨེ་ནི་མི་བཟོད་ནི་ཀྱི་ང་ཁ་འབར་ཤོར་གི་འདུག་དེ་སོགས་དང་བཅས་སེམས་ལ་ཕོག་ལེ་ངས་ཤེས་དུས་ཕོག་རོགས་བྱས་ན་ཅི་མ་རུང་དྲན་རྒྱུ་ཡོད་ངས། ཕོག་ན་ཅི་ཐུག་གི་རེད། ང་ལ་ཅི་མི་གནོད་དེ་ཀྱི། ཀུན་སློང་ངན་པ་ཅིག་ཁུར་རྒྱུ་མ་རུང་བ་ངས་ཕན་གྱི་ཐུག་ན་དྲན། ད་ལྟ་ནང་ལ་སྤྲུལ་སྐུ་གི་བསྟན་པ་དེ་ད་100%་ཙམ་ལྷག་ཡིན་ན་འདིའོ་རྩ་མེད་ཙམ་དང་100%་རྩ་མེད་རེད་མ་ཤོར་ན་ཕན་ཐོགས་ན་ཅི་ཤེས་བསམ་པ་ཚང་མ་གི། དཔེར་ན། ང་ལ་སྐད་རྒྱག་ན་ཡོད་རྒྱལ་རོང་ཚུལ་ཁྲིམས་བློ་གྲོས་ཡོད། ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ་ནང་གི་གཅིག་སེམས་ཤུགས་རྒྱག་ཡ་དེ་དངོས་གནས་རང་སྲོག་སེམས་ལ་བབས་བསྡད་པ་ནང་གི་གཅིག་གི་འགན་དེ་ཁུར་ནས་ཁ་མང་གི་ཡོད་རེད་བ། ཁོང་མ་གཏོགས་མེད་མེད་མཁན་མ་རེད་བ། ཁོང་མེད་ན་ཡང་ཁ་ཡོད་མཁན་རྐྱང་རྐྱང་རེད་བ། དེ་ཡིན་ན་ཡང་དེ་སོགས་ཐོག་གི་སྐད་རྒྱག་ཅིག་ཟེར་མི་གཏོང་མི་སུ་གཅིག་མེད་དུས་ཙང་ནས་དེ་ནས་དེ་འདྲའི་བཟོ་དགོས་ཚད་ཡོད་མ་རེད་ང་རང་ཚོ་མི་ལ། འོ་དེ་ནང་གི་ཅིག་རྒྱུ་མཚན་དེ་ལ་བརྟེན་ནས་དེ་སོགས་ཀྱི་རིགས་ཅན་ལ་མང་པོ་ཅིག་ངས་ཞུ་རྒྱུ་བྱུང་སོང་། དགོངས་དག་ཐུགས་བདེན་ཕྱོགས་གཅིག་ནས་ཞུ་གི་ཡོད། འོ་ཕྱོགས་གཅིག་ནས་ཡང་ཁ་རྩང་སྔོན་ནས་ཞུས་ཚར་སོང་། སངས་རྒྱས་ཤཱཀྱ་ཐུབ་པའི་ན་བཟའ་འདི་གན་གང་ཡིན་ན་ལ་རྒན་པ་བླ་གཟུགས་ཅིག་གི་སྟོད་ནས་བླ་དཔོན་བྱས་བསྡད་མཁན་ཅན་གྱི་དོན་གྱི་ལས་རྒྱུ་དེ་དག་ཐམས་ཅད་ནི་བཤད་རྐྱང་རྐྱང་བཤད་དགོས་བཤད་དེ་སོགས་ཐམས་ཅད་བཤད་དུས་རྗེས། རྒན་དཔོན་དངོས་གནས་གཅིག་གི་བླ་མ་རྒན་པ་གཅིག་གི་ཅེས་ཤཱཀྱ་གཅིག་གི་འགན་ཁུར་རྒན་དཔོན་རྒན་བདག་བྱས་ན་ཁྱོད་སངས་རྒྱས་བསྟན་པའི་བསྟན་འཛིན་བསྟན་པ་འཛིན་པའི་དཔའ་བོ་གཅིག་དང་དཔོན་པོ་གཅིག་ཨེ་མི་རེད། འཛིན་རྒྱུ་གཅིག་གི་བསྟན་པ་བཤད་སྒྲུབ་བསྟན་པ་མ་གཏོགས་རྩ་བ་ཉིད་ནས་དེ་སྔའི་བྱུང་ཨེ་མི་མི་འདུག་སངས་རྒྱས་བསྟན་པ་དེ། ཁྱོད་རྒན་དཔོན་གཅིག་ཡིན་ན་རྒན་དཔོན་པོ་ཞིག་དགོས་ས་དེ་བཤད་སྒྲུབ་གཉིས་ཀྱི་དེ་རྐང་བཙུགས། རྐང་མེད་ས་ལ་རྐང་བཙུགས། རྩ་བ་མེད་ས་ལ་རྩ་བ་བཙུགས། ཡོད་ན་གོང་འཕེལ་གཏོང་རྒྱུ་ཅིག་བདག་སྐྱོང་བྱེད་རྒྱུ་ཅིག་ཁྱོད་ཀྱི་ལས་འགན་དེ་ཨེ་མི་རེད། དེ་མཛད་རྒྱུ་ཡོད་མ་རེད། མཁན་པོ་ཚུལ་ཁྲིམས་བློ་གྲོས་ཚང་གསུངས་པ་གཅིག་པ་རེད། དབང་ཆ་ཡོད་ཚད་རྒྱུ་རྫས་དཔལ་འབྱོར་ཡོད་ཚད་ཐམས་ཅད་བསྡུ་བསྡུ་བདག་བདག་སོ་སོའི་ཁྱད་པར་གང་ཅི་ཚུར་བསྐྱངས། དེ་གི་ལས་རྒྱུ་དེ་ནི་ད་བཤད་དུས་རྒྱལ་རྒྱུ་ཅན་གྱི་ཡ་གྱལ་ལ་གསོལ་ཤོག་མ་གྱལ་ལ་ཁུ་ཁུ་ཟེར་རང་ཆེན་པོ་བཟོ་ཡག་གི་བླ་རང་ཆེན་པོ་བཟོ་ཡག་ཚད་མེད་པའི་གི་ཁང་པ་ཆེན་པོ་རྒྱབ། རྒྱལ་པོ་ཐམས་ཅད་ཀྱི་རྒྱལ་ས་ཐམས་ཅད་ལ་ཆེ་ས་གི་བླ་རང་རྐྱང་རྐྱང་བརྩིགས། དགའ་བདེ་གང་ཆེན་རྐྱང་རྐྱང་ཉོ། ཚིག་འདུ་རྩ་ནས་མེད་པ། ཟས་དུས་ཟིན་དུས་རྩ་ནས་མེད་པ་ཅིག་དེ་རྐྱང་རྐྱང་བཟོ། མི་རིགས་ས་ཕུ་ན་ལས། ཐུན་མོང་ཐམས་ཅད་ཀྱི་མི་རིགས་ས་ཐུན་མོང་ཀུན་གྱི་མི་གོ་ས་ཕུ་ན་ལ་གསང་བའི་མཁའ་འགྲོ་རེ་རེ་ཉར། དེ་ཐམས་ཅད་ལ་འགྲོ་སོང་རྐྱང་རྐྱང་གཏོང་མཛད་ཞིག་དེ་འདྲ་བོ་འགན་འཁུར་རྒྱུ་དེ། རྒན་པས་ཁྱེད་རང་ཚོ་བྱིས་པ་བརྒྱ་ལས་ཀྱང་མི་ཤེས་པ་ཅན་གྱི་དེ་རིང་ནས་བཟུང་སྟེ་ཁྱོད་རྒན་པའི་ནང་ལ་བསྡད་པ་ལ་མི་དགའ་བ་བརྒྱ་བརྒྱ་ཐམ་པ་སྟོང་ཐམ་པ་དགའ་རྒྱུ་ཅན་གྱི་ལས་དེ་འདྲའི་བྱེད་མཁན་མི་ཉུང་པ་ཅིག་བསྟན་འོང་གི་ཡོད་རེད་བ། དེ་རིང་ཁ་སང་རྒན་པས་ཐམས་ཅད། འོ་བླ་མ་ཚུལ་ཁྲིམས་བློ་གྲོས་ཚང་གི་གསང་འདུས་རྒྱུ་ཅན་དེ་ངོ་མ་ཐུགས་དག་པོ་རེད། རྫོགས་པའི་སངས་རྒྱས་བཀའ་ངོ་མ་རེད། ཧ་གོ་ངོ་ཤེས་ན། འོ་དེ་སོགས་ཐམས་ཅད་ཧ་ལས་པའི་གི་ཉེན་ཚབས་ཆེ་པོ་རེད། དེ་སོགས་ཐམས་ཅད་ལ་གལ་སྲིད་གོང་ནས་ངས་ཞུས་པ་ནང་གི་ཁྱོད་བསད་པ་གསོ་ནུས་མཁན་ཅན་གྱི། དགྲ་བ་སྒྲོལ་ནུས་མཁན་ཅན་གྱི་འཕགས་མཆོག་ཐུགས་རྗེ་ཅན། དཔེར་ན་ཉ་གཟིངས་ཏེ་ལོ་པ་དང་ངན་རྒན་མདོ་མཁྱེན་བརྩེ་ལྟ་བུ་ཅིག་རེད་བསྡད་འདུག་ན། འོ་ད་ང་ནོར་སོང་དགོངས་དག་ཐུགས་བདེན། ངས་མ་ཤེས་པ་དང་མ་རིག་པ་དང་བག་མ་ཕྱེ་བ་དང་ཉོན་མོངས་པ་མང་པོའི་དབང་གིས། ལྟུང་བ་འབྱུང་བའི་སྒོ་བཞི་ལ་བརྟེན་ནས་ངར་ནོར་སོང་། ཚེ་སྐྱེད་ཀྱང་མེད། གལ་ཏེ་ཁྱོད་དེ་འདྲའི་གི་འཕགས་མཆོག་ཐུགས་རྗེ་ཅན་བསད་པ་སོགས་ནུས་ཀྱི་དགྲ་བ་སྒྲོལ་ནུས་ཀྱི་སྐུ་མཁྱེན་ཁྱོད་ཀྱི་གཡོག་རྒན་ཁ་ཤས་སྐྱིད་པོ་ཅིག་སྐེ་ལ་འཐམས་པ་ནི་ང་ཚོ་སྲོག་ཕར་བསད་བཞག་རོགས་བྱེད། ང་སྲོག་ཡ་རེ་དགྲ་བཞག་རོགས་བྱེད་དོ། འོ་འཕྲིན་ལས་འདུག་པ་དེ་ལས་ཕན་ཐོགས་ཆེ་ས་རེད། འོ་དེ་འདྲའི་ཞུ་རྒྱུ་ཅིག་འོ་དེ་ཡིན། རྒྱུ་མཚན་དེ་སོགས་ལ་བརྟེན་ནས་ང་ཁ་མང་གི་ཡོད་མ་གཏོགས་ཅི་ཕི་ཅི་ངས་དེ་ཁྱེད་རྣམ་པ་ནང་བསྟོད་བསྔགས་བཤད་ན་ཡང་ང་འདྲེན་ཐུབ་ན་འདྲེན་མཁན་གྱུར་པའི་གི་བླ་མ་53དེ་ངས་བསྟེན་ཚར་ཡིན། དེ་སོགས་ཀྱི་ང་འདྲེན་རྒྱུ་རེད། དེ་སོགས་འདྲེན་མ་ཐུབ་ན་ད་འདྲེན་ཐུབ་མཁན་ཅིག་གི་ང་འདྲེ་ས་རྙིང་པ་ཅིག་ལ་ལྷ་གསར་པ་ཅིག་སངས་རྒྱས་གསར་པ་ཅིག་ཁྲེལ་བསམ་རེ་བ་ཕལ་ཆེར་མེད། སྲིད་ན་མི་སྲིད་ན་མི་ཤེས་མ་གཏོགས་ཨེ་རེད། འོ་ཁྱེད་རྣམ་པ་ནང་གི་ང་ལ་ཐུགས་ཁྲོས་བསྡད་པ་དེ་ང་དམྱལ་བ་ནི་ང་རང་བསགས་པའི་ལས་ཅིག་གི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་དམྱལ་བ་ངན་སོང་འགྲོ་ན། འོ་ཁྱེད་རྣམ་པ་ནང་གི་ཐུགས་དགོངས་པ་ཚང་རྒྱུ་མཚན་གྱིས་ང་ངན་སོང་ལ་གཡུག་དགོས་ན་གཡུག་ཐུབ་ཀྱི་མ་རེད། ང་རང་ལས་ཅིག་བསགས་མེད་ན། འོ་རྒྱུ་མཚན་དེ་འདྲའི་ཅིག་བྱེད་དུས་ང་ཁ་མང་གི་ཡོད་དེ་ད་དགོངས་པ་མ་ཚང་ཟེར་རྒྱུ་ཅིག་དེ་འདྲའི་རེད། སྐབས་འདི་ནས་ཡང་། འོ་ཨ་བུ་དཔལ་སྤྲུལ་ཚང་ཞེས་འདི་ནས་པ་གསུང་གི་འདུག་ད་དེ་དངོས་གནས་རེད། དེ་གྲྭ་པ་བླ་མ་དངོས་གནས་ཀྱི་ཆོས་པ་ཡིན་གྱི་ཕྱིར་ཆོས་གོས་གྱོན་མཁན་ཡིན། སྡེ་ཚན་ཆོས་སྡེ་གཅིག་གི་དགོན་སྡེ་གྲྭ་ཚང་གཅིག་གི་ཁོངས་གཏོགས་ཡིན་ན་ནི། སྐུ་མཁྱེན་སྐུ་མཁྱེན་ལམ་བསླབ་པ་གསུམ་གྱི་བསླབ་པའི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ་པོ་དེ་ལ་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཉམས་རྒྱུ་རེ་ཨེ་ལེན་ལྟོས། དང་པོ་ཐོས་པའི་ཤེས་རབ་རེ་ཨེ་ལེན་ལྟོས། བར་དུ་བསམ་པའི་ཤེས་རབ་ཀྱི་ཐག་རེ་ཆོད་པའི་གི་སྒྲོ་འདོགས་རེ་ཨེ་ཆོད་ལྟོས། སྒྲོ་འདོགས་སྣེ་རེ་ཆོད་སོང་ན་དེའི་ཐག་ཆོད་པའི་ལྟ་བའི་སྟེང་དུ་ན་ལ་སྒོམ་དང་སྤྱོད་པ་གཉིས་ཀྱི་དེ་སྐད་དུ་བྱུང་དོ། སྒོམ་སྤྱོད་ཀྱི་ཤེས་རབ་ཀྱི་དེ་ནི་ཤེས་རབ་དེ་ཡོང་གི་རེད། ཐོས་བསམ་སྒོམ་གསུམ་ཟེར་ཡ་དེ་དེའི་ཐོག་ནས་ཡོང་གི་རེད། དེ་འདྲས་གྱིས། དེ་འདྲས་ཐུབ་གི་མི་འདུག་ན་སྐུ་མཁྱེན་སྐུ་མཁྱེན་ཕྱི་གི་སྟོན་པ་ཤཱཀྱ་ཐུབ་པའི་གི་ན་བཟའ་དེ་ཕར་བཤོས། དེ་ནས་ཁྱོད་རང་ཚོང་རྒྱག་བསམ་ན་ཚོང་རྒྱག་བོད་མིའི་ཞོར་ག་འདོད་ན་གྱིས་དང་འགྲིག་གི་རེད། དེ་ནས་ལམ་ཁ་དེའི་ཐོག་ལ་ཕར་རྒྱུགས། ཤཱཀྱ་ཐུབ་པ་དང་བཟོས་ཡོད་རེད། ཆོས་འཇིག་རྟེན་གཉིས་ཀྱི་ལམ་ཁ་རྣམ་པ་གཉིས་ཡོད་པའི་གི་ལམ་ཁ་ནང་ནས་དེ་འགྲོ་རོགས། གཙང་མ་གཙང་སེང་རེད། དེ་ནས་འོ་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་གཉིས་ཀ་མེད་པ་ཅན་དེ་ལ་ད་སྟོང་ཟད་པ་ཟེར་བ་དེ་ངོ་མ་རེད། ཕ་གི་གི་འཇིག་རྟེན་མེད། ཚེ་འདི་ལ་དགོས་པའི་འཇིག་རྟེན་གྱི་བུ་ཆུང་མ་ཚུན་ཆད་ནི་མེད། ཚེ་ཕྱི་མ་དགོས་པའི་དམ་པའི་ཆོས་སྣ་གཅིག་དེ་མེད། ཁ་འདོན་ནི་མེད། སྒོམ་སྒྲུབ་ནི་མེད། ཡ་ཡ་ནང་ཡར་ལངས་མི་ཤེས་གར་སེ་ད་གོ་འོ་བ་དང་འདྲ། ནུབ་མི་གཉིད་མི་ཤེས་རྟ་དང་འདྲ་ཟེར་མཁན་ལྟ་བུ་དེ་འདྲའི་གི་ཤཱཀྱ་ཐུབ་པའི་གི་ན་བཟའ་དེ་གྱོན་གྱི་ནི་འོ་ད། འོ་སྟག་གཟིག་དང་འདྲའི་གཤོང་པོ་གར་ཟེར་གི་རེད། ལུག་པགས་ཅན་གྱི་ལུས་ལོངས་ཟིན་འདྲ་ཅིག་དེ་འདྲ་དེ་ནི་མ་བྱས་ན། ཁྱེད་ཆོས་འཇིག་རྟེན་གཉིས་པོ་གང་རུང་ཅིག་ནས་ཡིན་གཅིག་མིན་གཅིག་གི་ལམ་ཁ་དེ་ལ་གཙང་མ་བྱས་ནས་ཨེ་ལྷན་ལྟ་བཞག་ན་དེ་དེ་ཡག་ཤོས་དེ་རེད། དེ་གཉིས་ཀ་མིན་པའི་དེ་ནི་ད་ངོ་མ་སྟོང་ཟད་པ་ལས་ངན་རེད་གསུངས་ནས། འོ་ད་དཔལ་སྤྲུལ་ཚང་ཁྱོད་འདི་ནས་གསུང་གི་འདུག་ངས་འོ་དེ་ལ་འཕྲོས་ཏེ། སྐུར་འདེབས་རིག་གི་ཡོད་ཀྱི་རེད། ཟུར་ཟ་རིག་གི་ཡོད་ཀྱི་རེད། ད་དགོངས་དག་ཐུགས་བདེན་ཟེར་རྒྱུ་ཅིག་དེ་འདྲ་རེད། དེ་རེད། ཁ་ཐོག་བསྟན་པ་ཧ་ལས་པའི་གི་ཉམ་ཕྲ་པོ་རེད། ཧ་ལས་པའི་གི་ཆོས་ལུགས་དད་པ་རང་མོས་ཟེར་བའི་ཅིག་གི་ཕྱི་རྒྱལ་ཁབ་ཐམས་ཅད་དམངས་གཙོ་གི་ལམ་ལུགས། ཁྱད་པར་དུ་སྒེར་པ་ཐམས་ཅད་དམངས་གཙོ་ཡིན་དུས་སུ་སངས་རྒྱས་བསྟན་པ་ཤེས་པ་ལ་དམངས་གཙོ་འདི་གི་ལམ་ལུགས་འདི་འདི་ཆོག་རྒྱུ་དང་འདི་མི་ཆོག་རྒྱུ་གི་ཁྲིམས་མེད་པ་ཅིག་ཚང་མ་དམངས་གཙོ་དེར་སྐྱེལ་བཞག་ཚར་དུས། དེ་ནི་སངས་རྒྱས་བསྟན་པ་རྩ་མེད་གཙང་དག་རེད་རྒྱུ་མ་གཏོགས་འགྲོ་ས་གཏན་ནས་མེད་པ་ཅིག་འོ་དེ་འདྲའི་ཅིག་ཅིག་རེད་འདུག་དེ་འགྲོ་ཡ་ལ་ཧ་ཅང་གི་ད་ཐག་ཉེ་པོ་དང་ཉེན་ཁ་ཚ་ས་དེ་འདྲའི་ཅིག་སླེབས་བསྡད་པ་ཡིན་དུས། འོ་ང་གིས་འདི་ནས་མ་ལ་སྐུར་འདེབས་རིག་གི་ཡོད་ན་འདྲ། བཤད་སྐུལ་རིག་གི་ཡོད་ན་འདྲ། ཞུ་དགོས་པའི་རྒྱུ་མཚན་དེ། བསྟན་པའི་གི་རྩ་བ་དང་སེམས་ཅན་འདི་ལ་ཕན་ན་བསམ་ནས་འོ་དེ་འདྲའི་ཡིན་མ་གཏོགས་ཅིག་པུ་ང་རང་འོ་སྒེར་གྱི་ཐོག་ནས་བསྟན་འཛིན་ཤེས་པའི་ཐམས་ཅད་མི་དགའ་ས་ཞིག་མི་འདུག་གང་ཅི་ང་ལ་ཚིག་གཅིག་ཀྱང་བཤད་དགོས་དོན་སྒེར་གྱི་སྒོ་ནས་མེད། སྒེར་ང་རང་ངོས་ནས་བསམ་བཏང་ན་ཁ་མང་ན་དགྲ་མང་རུང་ཡིན་པ་ངས་ཧ་གོ་གི་ཡོད། འོ་དེ་འདྲའི་རེད། དེ་ཚང་མ་ཐམས་ཅད་ཀྱི་ཅིག་བསྟན་པའི་གི་དམིགས་བསལ་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་གི་འགན་ཕྲག་ཐོག་ལ་བབས་བསྡད་མཁན་ཐམས་ཅད་ཚང་མ་བལྟས་ཅིག་གསུང་རོགས་བྱས་ན། དེ་དེ་ཡག་ས་རུ་བ་མ་གཏོགས་ཅིག་ད་འཛམ་མི་མོ་བཤད་བསྡད་པ་དེ་གི་མཐའ་མི་ཆོད་པ་བརྒྱ་ཆ་100་རེད་འདུག་བ། མི་གི་ཚུལ་ལ་སོང་། མི་གི་ཚུལ་ལ་དུས་ད་ལྟ་བར་དུ་བསམ་མནོ་གཏད་ཚེ་གཏོང་རོགས་བྱས་ན་བསམ་དུ་ཁ་དེ་ཙམ་དུ་བསམ་དགོས་ཤིག་བསམ་དགོས་ཤིག་ད་ཤི་ལ་ཐུག་ཚར་འདུག་བ། དེ་ནི་སངས་རྒྱས་བསྟན་པ་རྩ་མེད་ཙམ་དུ་འགྲོ་རན་འདུག་བ། ད་དུས་ཚོད་ཀྱི་དགོས་ཚོད་ཀྱི་དུས་ཚོད་རྫོགས་སོང་བ། ད་སྒུག་སྒུག་ཉན་གི་ད་མཐའ་མི་ཤེས་ཚར་དུས་ད་ཚུར་ལ་བསམ་མནོ་མ་གཏོང་ན་ཕར་ལ་བསམ་མནོ་གཏོང་རྒྱུ་རང་རེད་མ་གཏོགས་ཅིག་པས། དེ་ནི་ད་མཐའ་མི་ཤེས་འགྲོ་དགོས་ཡོད་རེད། འོ་རྒྱུ་མཚན་དེ་འདྲ་རེད། དེ་ནས་རང་གི་དགེ་སྦྱོར་བཅག་ནས་ནི་ཚོང་དང་སོ་ནམ་ལ་སོགས་པ་ད་འབུ་སྲང་འདྲ་8000་འགྲོ་རུ་གི་ན་བཟའ་རེ་གན་གཟི་སྲང་བརྒྱད་ཁ་ཤས་ཀྱི་བྱུ་རུ་གི་ཚོང་བརྒྱད་སྟག་གཟིག་སྲང་སྲང་ལ་སོགས་པའི་ཚོང་བརྒྱད་འགྲོ་སྟངས་ཤིག་རེད། ན་བཟའ་ཤཱཀྱ་ཐུབ་པའི་ན་བཟའ་རེ་གན། འོ་དེ་ལ་སོགས་པ་སང་རེ་ཚོང་དང་སོ་ནམ་ལ་སོགས་པ་ཚོང་དུ་གཡོ་སྒྱུ་བྱེད། ཡང་དེ་འདྲའི་ཁ་ཤས་ཡོད་རེད། འོ་ད་ལྟ་ཞིང་ཁ་རྨོ་རན་སོང་ཟེར་དུས་ན་ན་བཟའ་སངས་རྒྱས་ཤཱཀྱ་ཐུབ་པའི་ན་བཟའ་ཕར་བྲིས་དེ་རིང་གཞན་ཡིན་རྨོ། འོ་དོ་དགོང་སྦྲམ་སུ་འཁྲབ། བུད་མེད་ཁྲིད། སང་ཉིན་ཡ་གི་ནས་མི་ཤི་འདུག་འཕོ་བ་འདོན་གི་ཟེར་དུས་སྒང་ལ་སངས་རྒྱས་ཤཱཀྱ་ཐུབ་ན་བཟའ་མཁན་ཡང་ཡ་གི་སླེབས་དུས་རེད། སྒོམ་ཤེས་རིག་ཤེས་ཧ། གང་ལྟར་ཀྱང་ཁོ་རང་དྲན་གྱི་ཡོད་ཀྱི། ང་ཆོས་འཇིག་རྟེན་གཉིས་ཀ་ཅིག་འདི་ཅིག་དེ་རིང་ཁ་སང་ཆོས་སྲིད་ཟུང་འབྲེལ་ཟེར་རྒྱུ་ཅིག་བཤད་རྒྱུ་འདུག་དོན་གྱི་ཐོག་ནས་ཤཱཀྱ་ཐུབ་པས་མ་ཤེས་པའི་གི་དོན་དག་རེད་དེ། ཆོས་སྲིད་ཟུང་འབྲེལ་ཞིག་བཟོ་འོང་རྒྱུ་ན་ཤཱཀྱ་ཐུབ་པས་ཞིག་བཟོ་རྒྱུ་རེད་བ། ཡང་ན་ཤཱཀྱ་ཐུབ་པ་ལྷག་ཚད་ཡིན་པ་བརྒྱ་ཆ་100་རེད། དེ་ནས་རང་གིས་ད་ཆོས་སྲིད་ཟུང་འབྲེལ་གཉིས་ཀ་འཐེན་དགོས་ཡིན་འཇོན་ཐང་ཅིག་ཡིན་དྲན་གྱི་ཡོད་རྒྱུ་རེད། ཁྱོད་མཐའ་མ་མཐའ་ཐུག་ཤིང་སྒོག་འདྲ་བོ་ཅིག་འཇིག་བྱས་ནས་དུར་ཁྲོད་ནང་ལ་གཡུག་རིང་ཁ་དེ་ལ་ཆོས་འདོན་གྱི་འཇོག་ཏུ་དུས་ད་ལྟ་བར་དུ་ཅི་བྱུང་སོང་། ཁྱོད་ལ་ཆོས་མེད་པ་གི་ལམ་སྟོན། འཇིག་རྟེན་མེད་པའི་ལམ་སྟོན། ཚེ་འདི་དང་ཕྱི་མ་གཉིས་ཀ་མེད་པའི་གི་སྟོང་ཟད་པ་དེ་མི་ཚེ་ཐམས་ཅད་རྫོགས་ཏེ་དེ་རིང་བར་དོ་ལ་ཆོས་འགྲོ་རན་ལེ་རེད། འོ་དེ་མ་གཏོགས་འགྲོ་ས་མེད་མཁན་དེ་སླེབས་བསྡད་པ་ཅིག་གི་རེད་སོང་། ཚུར་སོང་ན་གཡོ་སྒྱུ་དང་སྡིག་པའི་གི་སྒོ་ནས་རྒྱུ་རྫས་གསོག་གཏོང་བྱེད་རྒྱུ་ཅིག་དེ་ནང་ཐམས་ཅད་ནི། དེ་ནས་ཡར་མཆོད་མར་སྦྱིན་བྱས་པ་སོགས་ནི་ཆོས་བྱས་པ་བླངས་པ་རྣམས་ནི་གསུངས་རེད། ཡར་མཆོད་མར་སྦྱིན་བྱེད་མདོག་བྱས་ནས་ཕྱི་རོལ་ཕ་གི་ནས་སྐུ་སྲུང་བརྒྱབ། ད་རུང་ལ་ཡང་ལྷ་སྐུ་རྟེན་གསུམ་ཐམས་ཅད་བཙོང་། དགེ་འདུན་དཀོན་མཆོག་ལ་སོགས་པའི་མཆོག་གསུམ་ཁ་ཟས་བྱེད་ཀྱིན་བྱེད་ཀྱིན་ད་རུང་ལ་ཡང་རྙིང་པ་ཐམས་ཅད་ཕར་བཙོང་། གསར་པ་ཅིག་ཡར་བཞེངས་མདོག་བྱེད། འོ་བྱིན་རླབས་ཅན་དེ་ཕར་བཙོང་། བྱིན་རླབས་མེད་པ་ཅིག་ཡར་བཟོ་མདོག་བྱེད། ས་ཅོ་ཅོ་བྱེད། དེའུ་འཇོན་ཐང་གི་རྩིས་སུ་དོན་དེ་བླངས་པ་ཙམ་དེ་ནི་ད་ཅི་ཆོས་ཆོས་བཞིན་དུ་མ་བྱས་ན་ནི་ཆོས་ཀྱི་ལྷ་ངན་སོང་དུ་སྐྱེ་རྒྱུ་གཅོད་པའི་རྒྱུ་ཡིན་པས་ན། ད་དེ་སོགས་ཐམས་ཅད་ཆོས་བྱེད་པ་བླང་གི་ཡོད་ན་ཡང་ཆོས་མ་རེད་གསུངས་རེད། ཆོས་བྱེད་པ་དེ་ཆོས་བྱས་ན་བྱེད་རྒྱུ་ཆོས་ཡིན་ན། བྱེད་རྒྱུ་བྱེད་སྟངས་དེ་ཡང་ཆོས་དང་མཐུན་པ་ཅིག་བྱེད་དགོས་ཀྱི། ཆོས་དང་མཐུན་ཟེར་བ་དེ་ཆོས་ཀྱི་ཆོས་རྒྱུད་དང་མི་ཆོས་གཅིག་གི་འཕྲིན་ལས་ཀྱི་གདམས་པ་དམ་ཚིག་དང་མཐུན་པ་ཅིག་དགོས་ཀྱི་ཡོད་རེད། དེ་དང་འགལ་ཚར་ནས་བཟུང་སྟེ་ལྟ་སྣང་ལ་ཆོས་ཡིན་ཀྱང་རྒྱུ་ངོ་མ་སོང་རྒྱུ་དེ་ངན་སོང་གསུམ་ལ་སྐྱེ་རྒྱུ་གཅོད་པའི་རྒྱུ་མ་གཏོགས་མ་རེད་གསུངས་རེད། ངན་སོང་སྐྱེ་རྒྱུའི་རྒྱུ་རེད་གསུངས་རེད། ཆོས་ཆོས་བཞིན་དུ་མ་བྱས་ཆོས་ཀྱི་ལྷ་ངན་སོང་སྐྱེ་རྒྱུའི་རྒྱུ་ཡིན་པས་ན་དེ་ལ་སྙིང་པོ་ཅི་ཡང་མེད་གསུངས་རེད། རྒྱུ་མཚན་དེ་ལ་བརྟེན་ནས་དུས་དང་རྣམ་པ་ཐམས་ཅད་དུ་ཆོག་ཤེས་ཁོ་ན་ལ་བརྟེན་ནས་ད་འདི་གལ་ཆེ་གསུངས་རེད། ཕྱི་གི་རྒྱུ་རྫས་དཔལ་འབྱོར་ལུས་ཀྱི་ལོངས་སྤྱོད་སྒྲུབ་རྒྱུ་ཐམས་ཅད་དགེ་འདུན་པ་ཐམས་ཅད་དེ་ཕར་མཚམས་བཞག་ནས་ད་སྒྲུབ་རྒྱུ་གཅིག་གི་ནང་གི་འབྱོར་བ་དང་གསང་བའི་འབྱོར་བ་དེ་སྒྲུབ་དགོས་ཀྱི། ནང་གི་འབྱོར་བ་ཟེར་མཁན་དེ་དགེ་ལྡན་དགེ་རྒན་བཀའ་དྲིན་ཅན་གཅིག་ལ་གི་རྐྱེན་ཞིག་ཁྱེད་རང་དེ་ཚེ། རྒྱུ་དེ་ལ་སྟོན་པ་བཅོམ་ལྡན་འདས་ལ་སོགས་པའི་གི་གཏན་འབེབས་བྱེད་དགོས་པ་ཅིག་གི་རིགས་ཆེན་རྣམ་པ་10་དང་རིགས་ཆུང་རྣམ་པ་10་ཟེར་ནས་ང་ཚོ་གི་བཤད་རྒྱུ་ཡོད་པ། བོད་ཀྱི་རིག་གནས་ཀྱི་དེ་བདག་པོ་ཟེར་གྱི་ཡོད་རེད་བ། རིག་པའི་གནས་10་དང་རིག་པའི་གནས་ལྔ་ཡོད་པ། གནས་ཆེན་ལྔ་དང་གནས་ཆུང་ལྔ་གི་10་ཡོད་པ། འོ་དེ་སོགས་ཐམས་ཅད་ཚེ་ཤེས་ཡོན་ཅིག་གི་ནང་གི་འབྱོར་བ་དེ་བལྟས་ཚེ་ཨེ་རག་ལྟོས། འོ་དེ་བྱས་ནས་ནང་གི་སྦྱངས་པའི་ཡོན་ཏན་ལ་བལྟས་ཚེ་ཨེ་ཤེས། ཐོས་བསམ་ཐོས་བསམ་སྒོམ་གསུམ་གྱི་ནང་ནས། ཁྱད་པར་དུ་མཐར་ཐུག་སྒོམ་པའི་ཡོན་ཏན་ལ་བརྟེན་ནས་སྒོམ་པ་གིས་བྱས་པའི་བྱ་བ་ལ་བརྟེན་ནས་ཀྱང་སྒོམ་བྱུང་གི་ཤེས་པ་དེ་ཟག་མེད་ཀྱི་མཁྱེན་པ་དེ་གསང་བའི་གི་འབྱོར་བ་ངོ་མ་དེ་རེད། འོ་ད་དེ་གི་ལས་དང་ཉོན་མོངས་ཀྱི་གསང་བའི་གི་དེ་ནི་སྡུག་བསྔལ་ཐམས་ཅད་དེ་སྤོང་བྱེད་གཅོད་པའི་རྒྱུ་གཉིས་པོ་མེད་དུ་མི་རུང་བ་ཟག་མེད་ཀྱི་མཁྱེན་པ་དེ། དེ་ལྟ་བུ་ཅན་གྱི་ཚེ་ག་ཆེ་གི་རེད་མ་གཏོགས་གཅོད་པའི་ཕྱི་ནང་དང་གསང་བའི་གི་འབྱོར་བ་འཚོལ་རྒྱུ་ཐམས་ཅད་དེ་ཕར་རྩ་མེད་གཙང་དག་བྱས་ནས་ཕར་མཚམས་བཅད། ཕྱི་གི་རྒྱུ་རྫས་དཔལ་འབྱོར་འདི་ཁོ་ན་ལུས་ལོངས་སྤྱོད་རྐྱང་རྐྱང་སྒྲུབ་བསྡད་པ་དེ། འོ་ཕན་ཐོགས་རྩ་ནས་མེད་པ་ཅན་གྱི་ཡིན་གསུངས་ནས་དཔལ་སྤྲུལ་ཚང་གིས་དེ་འདྲའི་གསུངས་འདུག་གསུངས་པ་རེད། གལ་ཆེ་བ་ཡིན་ནོ་གསུངས་རེད། དེ་ནས་ལྟུང་བ་ཆེན་པོ་ཞེས་བྱ་བ་ནི་ད་རྟ་དང་གླང་པོ་ཆེ་དང་བུ་དང་བུ་མོ་ལ་སོགས་པ་ཁ་སང་གོང་ནས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་དེ་སོགས་ཐམས་ཅད་ད་ལྟུང་བ་ཆེན་པོ་གསུངས་དུས་ཙམ་དུ་རང་གི་རྒྱུ་རྫས་དཔལ་འབྱོར་ཆེན་མོ། འོ་ཁྱོད་ཀྱི་བུ་དེ་ང་ལ་བྱིན་དགོས་ཟེར་ན་འོ་ཁོང་གི་གཡོག་པོ་བྱེད་དུ་བྱིན་ག་སོང་། ཁྱེད་རང་གི་སྐྱེ་དམན་བཙུན་མོ་ང་ལ་བྱིན་དགོས་གཡོག་མོ་བྱེད་དུ་ཡིན་ཟེར་ན་བྱིན་ག་སོང་། དཔེ་དེ་ལྟ་བུ་ཅན་གྱི་ད་ལ་ད་ལྟུང་བ་ཆེན་པོ་ཟེར་ནས་དེ་རང་གི་ལུས་ཤ་རོག་ནས་བཟུང་སྟེ་གཏུམ་མོ་ལུས་སྦྱིན་བྱས་པ་ལྟ་བུ་གཞན་གྱི་ཚེ་སྲོག་གི་འཇིགས་པ་ལས་སྐྱོབ་པའི་ཆེད་དུ་རང་གི་ཚེ་སྲོག་ཡང་ཕངས་པ་མེད་པར་ཤ་དང་ཁྲག་ནས་བཟུང་སྟེ་སྲང་རེ་རེ་ནས་བཅད་པ་གྱུར་ཀྱང་དེ་དེའི་བཟོད་པ་ལ་སོགས་པ་དང་སྙིང་རྗེ་ཐམས་ཅད་ལྷག་པར་བྱེད་ཀྱི་རེད་གསུངས་པ་དེ་ཟླ་བ་གྲགས་པས་གསུངས་པ་ལྟ་བུ་ཅིག་ད་དེ་ཚོ་ཐམས་ཅད་ལྟུང་བ་ཆེན་པོ་ཟེར་གྱི་འདུག་གསུངས་རེད། བུ་མོ་ལ་སོགས་དང་བུ་དང་བུ་མོ་ལ་སོགས་པ་རང་ལ་ལྷག་པར་གྱི་རྩིས་ཆེ་བ་དང་འདི་མཐོང་ཆེ་དགའ་བའི་ཅ་ལག་ཐམས་ཅད་གཏོང་དགའ་རྒྱུ་ཅན་དེ་ལ་ཟེར་གྱི་རེད་གསུངས། ཆེ་བ་དང་དཀོན་པའི་གི་རིགས་ལ། ད་ནི་བྱ་དཀའ་བ་གསུམ་དང་དབུ་དང་ཡན་ལག་ལ་སོགས་པ་ལྟུང་བ་གསུམ་དང་ཤིན་ཏུ་ལྟུང་བ་ཆེན་པོ་ནི་ད་རང་གི་རྟ་གླང་དང་བུ་བུ་མོ་ལ་སོགས་པ་ཐམས་ཅད་དེ་ལས་ལྷག་པའི་རང་གི་ལུས་ཤ་ཁྲག་སྲོག་ཏུ་བཅས་པ་ད་ལྟུང་བ་ཆེན་པོ་གསུང་རྒྱུ་དེ་རེད། ད་རང་གི་སྲོག་གཏོང་ཚར་དུས་དེ་ནི་གཏོང་རྒྱུ་ཚང་ཆད་གཏོང་ཚར་རེད། ད་ཕྱི་གི་རྒྱུ་རྫས་དཔལ་འབྱོར་བསགས་པའི་གི་རྒྱུ་རྫས་ཡོད་ན་འདྲ། སྦྱངས་པའི་ཡོན་ཏན་ཡོད་ན་འདྲ། དད་པའི་ཡོན་ཏན་ཡོད་ན་སྲོག་གཏོང་ཚར་དུས་དེ་དང་མཉམ་མཉམ་ཁར་གཏོང་ཚར་རེད། དེ་ནི་ཤིན་ཏུ་ལྟུང་བ་ཆེན་པོ་གསུངས་པ་རེད། ཤིན་ཏུ་ལྟུང་བ་ཆེན་པོ་ནི། ཤིན་ཏུ་ལྟུང་བ་ནི་རང་གི་ལུས་དང་སྲོག་དང་ཡན་ལག་ལ་སོགས་པ་ད་སྦྱིན་པ་གཏོང་དགའ་རྒྱུ་ཅན་ དེ་རེད་གསུངས་རེད། དཔེར་ན་རྒྱལ་པོའི་སྙིང་སྟོབས་ཆེན་པོས་སྟག་མོ་ལུས་སྦྱིན་བཏང་པ་ལྟ་བུ་ཅན་གྱི་རེད་གསུངས། རྒྱལ་པོའི་སྙིང་སྟོབས་ཆེན་པོས་སྟག་མོ་ལུས་སྦྱིན་བཏང་ཚུལ་གྱི་ལོ་རྒྱུས་སོགས་ད་འོག་ནས་མར་ལ་རིམ་པ་བཞིན་དུ་སླེབས་ཀྱི་རེད། དེ་བཞིན་དུ་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོའི་བུ་ལ་དབུ་སྦྱིན་པ་གཏོང་དགོས་པའི་གི་ལོ་རྒྱུས་ལྟ་བུ་དང་། ལྷ་ལྕམ་བན་དེ་བཟང་པོ་གིས་སྟག་མོ་གི་ལུས་སྦྱིན་གཏོང་བ་ལ་སོགས་པ་དེ་ལྟ་བུ་ཅན་གྱི་ཡིན་དུས་གཞན་གྱི་སྲོག་སྐྱོབ་པ་ཞེས་པ་ལ་རང་གི་སྲོག་གཏོང་བ་དང་མགོ་གཏོང་བ་ལྟ་བུ་དེ་འདྲ་རེད་གསུངས་རེད། དེ་སོགས་ཐམས་ཅད་གཏོང་བ་ཆེན་པོ་ཤིན་ཏུ་གཏོང་བ་ཆེན་པོ་ཟེར་གྱི་འདུག་གསུངས་རེད། དེ་ལྟ་བུ་ཡིན་ཏེ། འདི་དག་ནི་ས་ཐོབ་པའི་བྱང་ཆུབ་སེམས་དཔའ་གསུངས་ཏེ། ད་ཅི་དབུ་དང་ཡན་ལག་ལ་སོགས་པ་གཏོང་རྒྱུ་འདི་དག་ཐམས་ཅད་ས་ཐོབ་ཟིན་པའི་གི་འཕགས་པ་ཐམས་ཅད་ཀྱིས་གཏོང་ཆོག་གི་རེད། གཏོང་ཐུབ་ཀྱི་རེད་ལ་གཏོང་ཆོག་གི་རེད་མ་གཏོགས་གྱུར་པའི་གི་ས་མ་ཐོབ་པའི་གང་ཟག་ཐམས་ཅད་ཀྱིས་གཏོང་བ་མི་ཆོག་པ་རེད། གང་ཟེར་ན་རང་འདོད་ཀྱི་འཁྲི་བ་གཏན་ནས་མ་ཞིག་པ་ཡིན་དུས། དེ་ནི་བདག་ལས་གཞན་གཅེས་མདོག་བྱས་ནས་ད་ནི་རང་སྲོག་གཏོང་ན་ནི་བྱང་སེམས་གཏོང་བའི་གི་ལྟུང་བ་དང་རང་ཉིད་གང་ཟག་ཁྱད་བསད་པའི་གི་ལྟུང་བ་ཡིན་དུས་རྩ་ལྟུང་བཅུག་གི་ཡོད་རེད་མ་གཏོགས་བྱང་ཆུབ་སེམས་དཔའི་གི་སྡོམ་པ་དང་མཐུན་པ་ཡང་མ་རེད། གཏོང་བ་མི་ཆོག་པ་རེད། གཏོང་ཐུབ་གི་ཡང་མ་རེད་གསུངས་རེད། བྱང་ཆུབ་སེམས་དཔའ་རྣམས་མ་གཏོགས་སོ་སོ་སྐྱེ་བོ་ཕལ་གྱིས་ནི་ཉམས་སུ་བླང་བར་མི་ནུས་པ། ནུས་ན་ཡང་གཏོང་ཆོག་གི་མ་རེད། གལ་ཏེ་གཏོང་ཁག་བྱས་ན་ཡང་། དེ་ནས་རང་འདོད་ཀྱི་འཁྲི་བ་མེད་པའི་ཆ་ནས་རང་སྲོག་བཅད་པའི་གྲས་སུ་འགྲོ་རྒྱག་གི། རང་སྲོག་བཅད་པ་ནི་མཚམས་མེད་པ་ལྔ་བྱས་པ་ལས་དང་མཐུ་ཡོངས་སུ་བསྲུངས་པ་ལྟ་བུ་དེ་འདྲའི་འགྲོ་བའི་ཉེན་ཁ་ཡོད་རེད་གསུངས་རེད། ད་ལྟ་བློ་ཡིས་ཀྱི་དེ་ནི་ལུས་སྲོག་ལོངས་སྤྱོད་ཐམས་ཅད་ལ་ནི་ཆགས་པ་མེད་པ་སེམས་ཅན་དོན་དུ་བསྔོ་གསུངས་ཏེ། དངོས་སུ་གཏོང་མ་ཐུབ་ན་ཡང་ད་བསྔོ་བ་བྱེད་ཐུབ་པའི་སྨོན་ལམ་དེ་རེ་བ་བརྒྱབ་དེ་འདྲ་ཞིག་བསྔོ་སྦྱོང་བྱེད་དགོས། དེ་ནས་ཤི་ནས་དངོས་སུ་ནི་གཏོང་ནུས་པ་དང་སྨོན་ལམ་བཏབ་པ་སོགས་དེ་འདྲ་རེད་གསུངས་རེད། ས་ལམ་གྱི་རྟོགས་པ་དངོས་སུ་སྐྱེས། འཕགས་པ་ས་དང་པོའི་རྟོགས་པ་ཡན་ཆོད་སོགས་དངོས་སུ་སྐྱེ་འོང་པའི་སྐབས་སུ་དེ་ནི་རང་འདོད་ཀྱི་འཁྲི་བ་གཏན་ནས་བཅད་ཚར། ཕུང་པོ་འཇིག་པའི་ཚུལ་ལ་བརྟགས་པའི་གི་བདག་ལྟ་ཐམས་ཅད་དེ་མཐོང་སྤང་ཡིན་དུས་མཐོང་སྤང་ཐམས་ཅད་སྤངས་ཚར་དུས་འཇིག་ལྟ་ཐམས་ཅད་སྤངས་ཚར། འཇིག་པ་ལ་བརྟགས་པའི་གི་འཇིག་ལྟ་ཐམས་ཅད་སྤངས་ཚར་དུས་དེ་བདག་དོན་གྱི་ཞེན་པ་ཐམས་ཅད་རྩ་བ་ནས་ཟད་ཚར་རེད། འོ་ད་དེ་དུས་དེ་ནས་དབུ་དང་ཡན་ལག་སྲོག་ལ་སོགས་པ་གཏོང་ན་ཡང་ཕ་རོལ་པོ་གི་འདོད་པ་ཐམས་ཅད་ཡོངས་རྫོགས་བྱེད་ཐུབ་པ་ཅིག་རང་ལ་རང་སྲོག་གཏོང་བའི་གི་སྡིག་པས་གོས་མི་ཐུབ་པའི་གི་གཉེན་པོ་མཐུ་ཆེན་རང་རྒྱུད་ལ་ཐོབ་ཟིན་པའི་རྒྱུ་མཚན་གྱིས་སྡིག་གིས་གོས་རྒྱུ་མེད་པ་ལྟ་བུ་རང་གཞན་གཉིས་ཀ་གི་དོན་གཉིས་པོ་དེ་ལྷུན་གྱིས་གྲུབ་པ་ཡོད་པ་དང་འདོད་པ་མཐའ་རབ་ཏུ་ཕྱིན་རྒྱུ་ཡོད་པ་ཅིག་དེ་དུས་བྱུང་གི་རེད། དེ་ལྟ་བུ་བྱུང་རྒྱུ་བའི་གི་གོ་སྐབས་ཡོང་བའི་ཆེད་དུ་དེ་སྨོན་ལམ་བཏབ་དགོས་རྒྱུ་ཅན་གྱི་འོ་དེ་འདྲ་རེད་གསུངས་རེད། དེ་བཞིན་དུ་ད་ཆོས་ཀྱི་སྦྱིན་པ་ཟེར་མཁན་དེ་ནི་གཞན་ལ་དབང་བསྐུར་རྒྱུ་དང་ཆོས་བཤད་རྒྱུ་ལམ་འབོགས་པ་ལ་སོགས་པ་གཞན་རྒྱུད་དགེ་བ་ལ་སྦྱོར་བའི་ཐབས་ཤེས་པ་ཐམས་ཅད་དེ་ཡིན་ནི་གསུངས་རེད། འོ་ད་དེ་ནས་མར་ལ་གཞན་གྱི་སྦྱིན་པ་གཏོང་བ་དམ་པའི་ཆོས་རབ་ཆོས་ཀྱི་སྦྱིན་པ་ཟེར་རྒྱུ་ཅན་དེ། ད་ཆོས་ཀྱི་སྦྱིན་པ་དེ་ནི་དབང་བསྐུར་རྒྱུད་བཤད་མན་ངག་གནང་བ་ལ་སོགས་པ་དེ་མདོར་ན་ཕ་རོལ་པོ་གི་གང་ཟག་ཐམས་ཅད་ད་བླ་མེད་ལམ་ལ་བརྟེན་པ་དང་ལམ་གྱི་འབྲས་བུ་ཐོབ་པ་བྱེད་པའི་ཆེད་དུ་རིམ་པ་བཞིན་དུ་བགྲོད་པར་བྱེད་པའི་ཆེད་དུ་ཆོས་བསྟན་རྒྱུ་ཆེད་དུ་སོགས་ཐམས་ཅད་རེད་འདུག་འོན་ཀྱང་དེ་ནི་རང་འདོད་རྩ་བ་ནས་མ་ཟད་ཅིག་གི་བར་དུ་ལ་གཞན་དོན་རྒྱ་ཆེན་པོ་དེ་སྒྲུབ་དགོས་ཟེར་ན་ཡང་བསམ་པ་བཞིན་དུ་སྒྲུབ་ཐུབ་པའི་གི་ནུས་པས་ལྕོགས་གི་མ་རེད་བསམ་རེད། བསམ་པ་གིས་འདང་ཐུབ་གི་རེད། ལྟ་བ་བློ་སྟོབས་ཆེན་དུ་ཡོང་ཆོག་གི་རེད། སྙིང་རྗེ་བློ་སྟོབས་ཆེན་དུ་སྐྱེ་ཆོག་གི་རེད་དེ། སྙིང་རྗེ་གི་རྗེས་སུ་ཟིན་ཐུབ་པ་ཅན་གྱི་རྗེས་སུ་དཔོག་ཐུབ་པ་ཅན་གྱི་རང་གི་ནུས་པས་ལྕོགས་གི་མ་རེད། ནུས་པ་དེ་ས་དང་པོ་གི་འཕགས་པའི་རྟོགས་པ་ཡན་ཆོད་ཐོབ་པ་ཅན་གྱི་དང་མཐོང་སྤང་གི་ངོ་བོར་གྱུར་པའི་འཇིག་ལྟ་ཐམས་ཅད་སྤངས་མ་ཚར་བ་དེ་སྲིད་དུ་དེ་ནུས་པས་ལྕོགས་ཐུབ་གི་མ་རེད་བསམ་རེད། ད་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་དེ་འོ་རིང་པོ་ཞེ་དྲག་རེད་འདུག་ཡང་རྗེས་མ་མ་དེ་ཤོང་རྒྱུ་ཅན་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།